ཁ་སང་ཕྱི་ཟླ་6་པའི་ཚེས་12་གཟའ་ལྷག་པའི་ཉིན་མོར་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་འོག་མར་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་རམ་དབྱིན་སྐད་ཐོག་Tibet Resolve Act ཞེས་པར་འོས་ཤོག་མང་པོའི་སྒོ་ནས་རྒྱབ་སྐྱོར་ཐོབ་ཡོད་པ་རེད། དེ་ནི་བོད་དོན་ལ་རྒྱལ་ཁ་ཆེན་པོ་ཞིག་རེད་ཅེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ་ལན་འདེབས་གནང་སོང་། བོད་དོན་དཀའ་རྙོག་སེལ་ཡག་གི་ཁྲིམས་འཆར་འདི་ཁ་སང་སྤྱི་ཟླ་5་པའི་ནང་ལོགས་གྲོས་ཚོགས་གོང་མ་ནས་ཐོན་པ་རེད་བ། གྲོས་ཚོགས་གོང་མ་ནས་ཐོན་དུས་ཙམ་པ་འདིའི་བུ་དེ་ཕྲན་བུ་འགྱུར་བ་ཅིག་ཕྱིན་ཡོད་རེད། ཨ་ནི་འདི་ཡིན་དུས་ཙམ་པ་གྲོས་ཚོགས་འོག་མ་ནས་བསྐྱར་དུ་ཡང་ཐོན་དགོས་ཡོད་རེད། ཨ་ནི་འདུག་སེ་ཕེབས་དུས་ཙམ་པ་ཨ་ནི་གྲོས་ཚོགས་འོག་མའི་ནང་ལོགས་ལ་ཨ་ནི་ཁ་སང་ཁ་ལེན་ཌར་བ་དེ་དུས་ཚོད་གནང་ཤག་ཨ་ནི་འདིའི་བུ་དེ་ཁ་སང་བགྲོ་གླེང་གནང་བྱས་ནས་དེ་ནས་ཨ་ནི་འོས་ཤོག་བླུགས་བྱས་ནས་ཐག་གཅོད་གནང་གི་ཡིན། འདུག་སེ་ཁ་སང་བགྲོ་གླེང་བྱུང་སོང་། ཨ་ནི་འདི་ག་འདི་འོས་ཤོག་བླུགས་ནས་ཐག་གཅོད་གནང་ཡ་འདུག་སེ་བྱུང་སོང་། ཨ་ནི་ད་རང་ཞོགས་ཀའི་ཆུ་ཚོད་11་ཡོལ་གྱི་ཡས་མས་དེ་ལ་ཨ་ནི་གྲོས་ཚོགས་ནང་ལོགས་ལ་བསྐྱར་དུ་ཨ་ནི་འདི་ག་འདི་འོས་ཤོག་བླུགས་ཀྱི་ཡིན། ཨ་ནི་འོས་ཤོག་བརྒྱ་ཆ་ཆེན་པོའི་ཐོག་ནས་ཨ་ནི་དེ་ལ་རྒྱབ་སྐྱོར་བྱེད་བྱས་ནས་ཨ་ནི་གྲོས་ཚོགས་འོག་མ་ནས་ཐོན་ཐུབ་པ་བྱུང་སོང་། བྱས་ཙང་འདི་བརྒྱུད་རིམ་རིང་པོ་ཅིག་འགོར་བ་རེད། ཨ་ནི་ཡིན་ནའི་ད་མཐའ་མ་ཐོན་ཐུབ་པ་འདི་དངོས་གནས་རྒྱལ་ཁ་ཆེན་པོ་ཅིག་བྱས། ཨ་ནི་ཨ་མི་རི་ཀ་གྲོས་ཚོགས་ངོས་ཕྱོགས་ནས་བོད་དོན་སྒང་ལ་རྒྱབ་སྐྱོར་དང་ཐུགས་སྣང་ཡོད་པ་ཅིག་གི་བརྡ་ལན་ཤུགས་ཆེན་པོ་ཅིག་བཏང་གི་ཡོད་རེད་བསམ་གྱི་འདུག་དེ་སྔོན་ཡང་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་ཞིག་ཨ་རིའི་གྲོས་ཚོགས་ཀྱི་བརྒྱུད་རིམ་ཚར་ཡོད་པ་དང་། དེ་དང་ཁྲིམས་འཆར་རིམ་པ་གཉིས་པའི་དབར་ལ་རྒྱལ་སྤྱིའི་ཁྲིམས་ཤིག་འཁོད་ཡོད་པ་དེའི་རྐྱེན་གྱིས་འགྱུར་བ་ཕྱིན་པ་ལས་གཞན་རྒྱུ་མཚན་མེད་རེད་ཅེས་འགྲེལ་བརྗོད་གནང་སོང་། ཁྲིམས་འཆར་དེ་གཙོ་བོ་ངོ་བོ་གཅིག་པ་གཅིག་རྐྱང་བསྡད་ཡོད་རེད། ཨ་ནི་འདིའི་བུ་དེ་ལ་ཡང་གནད་འགག་ཆུང་ཆུང་གཅིག་དེ་ཁོང་ཚོ་ད་ལྟ་International Covenant on Civil and Political Rights ལབ་ཡ་ཅིག་འདི་གང་དེ་ནས་རྒྱལ་སྤྱིའི་གི་ཁྲིམས་ཅིག་འདི་ཨ་ནི་ཨ་མི་རི་ཀ་གི་འདི་རེ་ཊི་ཕའི་བྱས་མེད་ཙང་ཨ་ནི་འདིའི་བུ་དེ་ལ་འདི་བཀོད་སྟངས་འདི་མ་འདྲ་ཅིག་བཀོད་དགོས་འདུག་ཟེར་ཡ་འདི་གཅིག་པོ་མ་གཏོགས་འགྱུར་བ་ག་གེ་ཕྱིན་ཡོད་མ་རེད། ཁྲིམས་འཆར་འདི་གང་དེ། དུས་རྒྱུན་ཁྲིམས་འཆར་རྣམས་སྲིད་འཛིན་གྱིས་ཉི་མ་10འི་ནང་ཚུད་ལ་མཚན་རྟགས་བསྐྱོན་ཚར་གྱི་ཡོད་པར་བརྟེན། བོད་དོན་ཁྲིམས་འཆར་དེ་མགྱོགས་པོ་ཁྲིམས་ཆགས་རྒྱུ་བོད་དོན་ལས་འགུལ་ཁང་གིས་ཚོད་དཔག་བྱེད་ཀྱི་འདུག་ད་ཆ་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀའི་ནང་ལ་བོད་དོན་ཁྲིམས་འཆར་དེ་ལམ་ལྷོང་ཕྱིན་པར། བོད་མིའི་སྒྲིག་འཛུགས་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གིས་གྲོས་ཚོགས་ཀྱིས་རྒྱབ་སྐྱོར་གནང་བར་བསྔགས་བརྗོད་ཞུས་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།